གཅིག་ཤེས་ཡོང་གི་རེད། ད་འདྲ་བོ་འདྲ་བོ་བཟོས་ཡོང་གི་རེད། ད་གིན་རྒྱ་ནག་གཞུང་གིས་འདྲ་བོ་ཅིག་བཟོས་དུས་ད་གསར་འགོད་པ་ཚང་མ་མགོ་འཐོམ་ར་མགོ་སྐོར་ཐེབས་ར། དེ་ནང་བཞིན་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་དཀྲུག་ཤིང་རྒྱག་ནས་སྐད་ཆ་བཤད་མཁན་གྱི་སྤྱི་ཚོགས་དྲ་རྒྱ་ནང་སྐད་བཤད་མཁན་དེ་གི་དེ་ཨ་ནི་འདྲ་བོ་འདྲ་བོ་ཅིག་བཤད་ཡོང་གི་རེད། ཡིན་ནའི་ང་རང་ཚོ་ངོས་ནས་ཞིབ་འཇུག་མཐིལ་ཕྱིན་པ་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། གཞོན་སྐྱེས་ཚོ། ཁོ་ཚོས་འདྲ་བོ་ཅིག་ལབ་དུས་ལམ་སང་དེ་ལ་ཡིད་ཆེས་བྱེད་རྒྱུ་ཡོད་མ་རེད། དེ་ལབ་མཁན་གྱི་མི་དེ་གས་དེ་ལྟ་ད་ཁྱེད་རང་ཚོ་སྤྱི་ཚོགས་དྲ་རྒྱ་ནང་ཡག་པོ་ཅིག་གཟིགས་དང་། མི་དེ་གས་ཁོ་རང་ཚོ་གདོང་པ་བསྟན་གྱི་མ་རེད། ཁོ་རང་ཚོ་གི་ངོ་ཤེས་ཡས་ཀྱི་ད་དེ་ཡོད་མ་རེད་ད། མི་དེ་སུ་ཡིན་མིན་རྩད་གཅོད་བཏང་ག་འགྲོ་ན་མཐོང་ཡས་གང་ཡང་ཡོད་མ་རེད། ད་ཡིན་ནའི་གི་ཕེ་སི་བུག་གི་ཁོ་རང་གི་སྔོན་མ་པོ་སི་ཊི་བྱེད་རྒྱུ་དེ་ནང་བླུགས་བཞག་རྒྱུ་ལབ་ར། སྐད་ཆ་བླུགས་བཞག་རྒྱུ་དེ་ཚོ་བལྟས་ད། དཀྲུག་ཤིང་རྒྱག་ཡ་རྐྱང་རྐྱང་ཧི་སི་ཊོ་རི་ཚང་མ་བས་དཀྲུག་ཤིང་རྒྱག་ཡ་སྐད་ཆ་རྐྱང་རྐྱང་བཤད་བསྡད་པ། གདོང་པ་མི་དེ་ག་ནས་ཡིན། མི་སུ་ཡིན་མིན་གདོང་པ་ཁྱོན་ནས་ཡོད་མ་རེད་ད། བྱས་ཙང་ང་ཚོ་ཞིབ་འཇུག་ཡག་པོ་བྱས་ད་དེ་འདྲའི་རྐྱང་རྐྱང་ཡོད་བསྡད་པ་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། ད་དེ་འདྲའི་གི་རྐྱེན་བྱས་ནས་ད་ཡང་མི་ཁ་ཤས་ཁ་ཤས་ཡང་གདོང་པ་བསྟན་ནས་སྐད་བཤད་མཁན་དེ་འདྲ་ད་ཡོད་རེད་དེ། ད་གང་ལྟར་ངོ་དེབ་དང་ད་ག་ནང་བཞིན་མང་པོ་ཅིག་ནང་ལོགས་ལ་སོ་སོའི་གདོང་པ་བསྟན་གྱི་ཡོད་མ། ད་དེ་ཡི་གེ་བྲིས་འདྲ་མི་འདྲ་བྲིས་ནས་བཏང་ཡོང་གི་འདུག་འོ་ད་ང་ཚོ་འདི་ཚོ་ཞིབ་འཇུག་མཐིལ་ཕྱིན་པ་ཞིག་གནང་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ངས་འདི་ཞུ་འདོད་འདྲ་བྱུང་། ངས་དཔེ་ཅིག་ཞུ་གི་ཡིན་རེད་བ། ད་དཔེ་ཆ་བཞག་གི་ཡིན་ན་ད་ལྟ་ངོ་དེབ་ནང་ལོགས་ལ་ཡ་བར་ལམ་ཅིག་ལ་ཡ་ཨ་ནི་སྐད་ཆ་ཅིག་བྱུང་སོང་། ག་རེ་བྲིས་ཡོད་རེད་ལབ་ན། ད་ལྟ་ཉེ་ཆར་ཨ་ནི་ལྡི་ལི་ལ་ཡ་ཨ་ནི་རྒྱལ་སྤྱིའི་ནང་པའི་ཚོགས་ཆེན་ཟེར་ཚོགས་རེད་ད། Global Buddhist Summit ཟེར་ཚོགས་ཡོད་རེད། ད་འདི་ཚོགས་པའི་སྒང་ལ་ཡ་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ། སྲིད་སྐྱོང་མ་རེད། སྲིད་ཟུར་བློ་བཟང་སེང་གེ་ལགས་ཕ་གི་ལ་ཡ་བཀའ་མོལ་གནང་ཡ་གི་ཨ་ནི་གོ་སྐབས་ཅིག་ཡོད་པ་བྱས། ཨ་ནི་གོ་སྐབས་འདི་ཨ་ནི་སྐུ་ངོ་བསྟན་པ་ལགས་ཀྱིས་མེད་པ་བཟོས་རེད་ཟེར་ཡ་ཅིག་སྐད་ཆ་ཅིག་ཨ་ནི་དེའི་འོག་དེ་ལ་ཡ་ཚིག་ཐག་ཆོད་པོའི་ཐོག་ནས་ག་རེ་བྲིས་ཡོད་རེད་ལབ་པ་ཡིན་ན། གལ་སྲིད་ཁྱེད་རང་ཚོ་ཡིད་ཆེས་ཀྱི་མི་འདུག་ན། ཨ་ནི་གོ་སྒྲིག་བྱེད་མཁན་གྱི་ཨ་ནི་ལས་ཀ་བྱེད་མཁན་ཚོ་ལ་ཡ་འབྲེལ་བ་བྱེད་དང་ཨ་ནི་ཧ་གོ་གི་རེད་ཟེར་ནས་ད་གསལ་པོ་ཞེ་པོ་ཅིག་ལབ་ཡོད་ད། བྱས་ཙང་ད་དེ་ཨ་ནི་ང་རང་འདྲ་བོ་ཆ་བཞག་ཡིན་ན་ཁ་སང་ང་ཉེ་ཆར་རྡ་རམ་ས་ལ་ཚན་རིག་གི་ཚོགས་འདུ་ཅིག་ལ་བཅར་ཡ་བྱུང་། བྱས་ཙང་ད་དེའི་ཚོགས་འདུ་དེ་ལ་འགྲོ་བའི་སྒང་ལ་ལྡི་ལི་བརྒྱུད་ནས་འགྲོ་བའི་སྒང་ལ་ཡ་ཨ་ནི་སྐབས་དེ་དུས་ལྡི་ལི་གི་ཡུ་ནི་ཝར་སི་ཊི་གི་པྲོ་ཕེ་སར་དེ་འདྲ་མང་པོ་ཞིག་ཐུག་སོང་། ང་ཚོ་སྐད་ཆ་བཤད། དེའི་རྗེས་འདི་དང་མཉམ་དུ་ལས་ཨ་ནི་ཕ་གི་ནང་པའི་ཨ་ནི་ག་ཟེར་བ་རེད། རྒྱལ་སྤྱིའི་ནང་པའི་ཚོགས་ཆེན་གྱི་ཨ་ནི་ལས་ཀ་བྱེད་མཁན་གྱི་ཨ་ནི་ག་ལབ་དགོས་རེད། གོ་སྒྲིག་གནང་མཁན་ཅིག་ང་ཕ་གི་ལ་ཐུག་སོང་། ཅེས་ང་ཚོ་ད་དེ་དུས་ང་ཚོ་ཁ་ལག་ཟ་བསྡད་ཡོད་རེད་ད། ཚོགས་འདུ་ད་ང་ཚོ་ཁ་ལག་ཟ་བྱས་འདུག་སེ་ཚོགས་བསྡད་པའི་སྒང་ལ་ངས་དེ་དུས་ཚང་མ་ཡོད་ས་ལ་སྐད་ཆ་འདི་དྲིས་ཡིན་པ། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་སྐད་ཆ་འདི་འདྲ་ཅིག་འགྲོ་བསྡད་ཀྱི་འདུག་དེ་ལ་ཡ་བདེན་པ་ག་ཚོད་ཅིག་ཡོད་རེད་པས་ཟེར་ནས་ཁྱེད་རང་ངས་ཁོ་རང་ལ་ཡ་ཁྱེད་རང་གིས་ཅིག་འདི་ང་ལ་འགྲེལ་བཤད་རྒྱབ་ཐུབ་རེད་པས་ཟེར་ནས་སྐད་ཆ་དྲིས་དུས། དེ་ཁོ་རང་ང་ལ་ལན་ག་རེ་རེ་བརྒྱབ་སོང་ཞུས་པ་ཡིན་ན། ཨ་ནི་ད་རིང་རྒྱལ་སྤྱིའི་ནང་པའི་གི་ཨ་ནི་ག་ལབ་དགོས་རེད། ཚོགས་ཆེན་འདི་གོ་སྒྲིག་བྱེད་མཁན་གཙོ་བོ་འདི་རྒྱ་གར་དབུས་གཞུང་ཆགས་ཀྱི་ཡོད་རེད། Central Government འདི་ཡི་ཨ་ནི་ད་ལྟ་སྤྱི་བཏང་ནི་ད་ཁོ་སྡེ་ཚན་གྱི་ལས་ཁུངས་མང་པོ་ཡོད་རེད་དེ། གཙོ་བོ་གཙོ་བོ་འདི་ཨ་ནི་Prime Minister Office རང་དང་འབྲེལ་བ་ཆགས་ཀྱི་ཡོད་རེད་ཟེར་ད། ཁོ་རང་གིས་ག་རེ་གསུངས་སོང་ལབ་ན། ཨ་ནི་སྐབས་དེ་དུས་ང་ཚོའི་ངོས་ནས་ད་ང་ཚོའི་ད་ལྟ་འདི་ཚོགས་པ་འདི་གི་ད་ནང་ལོགས་ལས་ཀ་བྱེད་མཁན་གྱི་བོད་པ་ཡོད་རེད། དེ་མ་ཡིན་པའི་ད་ནང་པ་ཅིག་ཐའི་ལེན་ནང་པ། ཤྲི་ལང་ཀ་ནང་པ་ལ་སོགས་མང་པོ་ཡོད་རེད། ཡིན་པ་ཡིན་ན་ཡང་ང་ཚོའི་ངོས་ནས་ཨ་ནི་ད་དེའི་ཚོགས་ཆེན་འདིའི་སྒང་ལ་སྐད་ཆ་བཤད་མཁན་སུ་སུ་ག་ལབ་དགོས་རེད། དགོས་ཀྱི་འདུག་ཟེར་ཡ་ཅིག་ད་དེ་འདྲའི་གི་ཅིག་ཐོ་ཅིག་ལེན་པ་རེད། དེའི་ནང་ལོགས་ལ་བོད་པའི་ངོས་ནས་ཨ་ནི་possible speaker ནང་ལོགས་ལ་ཨ་ནི་སྲིད་ཟུར་བློ་བཟང་སེང་གེ་ལགས་ཀྱི་མཚན་དེ་སླེབས་ཡོད་རེད་ཅེས་ནས་གསུངས་སོང་ཁོ་རང་། བྱས་ཙང་ད་དེ་ཁོ་རང་ཚོ་གིས་ཡར་ཕུལ་ཡོད་རེད་དེ། ཡིན་ན་ཡང་སྐབས་དེ་དུས་གསུང་བཤད་གནང་མཁན་གྱི་ནང་ལོགས་ལ་ཡ་ སུ་གནང་དགོས་ཀྱི་རེད་དགོས་མ་རེད་ལབ་ནས་ཐག་གཅོད་བྱས་འདི་རྒྱ་གར་དབུས་གཞུང་དེའི་ནང་ནས་Prime Minister Office་རང་གིས་ཐག་གཅོད་བྱས་པ་རེད་མ་གཏོགས་དེ་སུ་གཅིག་དང་འབྲེལ་བ་ཡོད་མ་རེད་ཟེར་ནས་གསལ་པོ་ཞེ་པོ་ཅིག་གསུངས་སོང་། དེ་དང་མཉམ་དུ་ལ་ཁོ་རང་ག་རེ་གསུངས་སོང་ལབ་ན། ཨ་ནི་སྐབས་དེ་དུས་ད་ལྟ་དེ་སྐུ་མདུན་གྱི་ག་ལབ་གཞི་མེད་སྐུ་མདུན་ལ་གཞི་མེད་ཀྱི་བསྙོན་འཛུགས་བྱས་ཀྱི་བི་ཌི་ཡོ་དེ་བརྙན་ཐུང་དེ་དར་བ་ག་ས་ག་ལ་འགྲོ་བྱས་ད་དེ་གནས་ཚུལ་དེ་ཤུགས་ཆེན་པོ་ཆགས་པ་ཡིན་ཙང་། ཨ་ནི་དེ་དུས་ཨ་ནི་Prime Minister་ལབ་པ་རེད། ད་སྲིད་འཛིན་མོ་དི་ལ་ཡ་སྲིད་བློན་མོ་དི་ལ་ཡ་ཨ་ནི་གལ་སྲིད་ཁྱེད་རང་ཚོགས་ཆེན་དེ་ལ་ཕེབས་ནས་སྐད་བཤད་པ་ཡིན་ན་ཨ་ནི་ཁྱེད་རང་གི་མཚན་སྙན་གྲགས་ཟེར་བ་རེད། ཁོ་རང་གི་མིང་ལ་ཡ་སྐྱོན་རྒྱག་གི་རེད་ཟེར། ད་མ་འགྲོ་ན་ཡག་པོ་ཡོད་རེད་ཟེར་དེ་འདྲའི་གི་བསམ་འཆར་སྟོན་མཁན་དེ་འདྲ་བྱུང་ཡོད་པའི་བཟོ་འདྲ་བཤད་སོང་། ཡིན་པ་ཡིན་ན་ཡང་མང་ཆེ་བ་གིས་ཨ་ནི་ཅིག་ག་རེ་རྒྱབ་སྐྱོར་ཕེབས་དགོས་ཀྱི་ཡོད་པ་དང་། ཨ་ནི་སྲིད་འཛིན་མོ་དི་གིས་ཁོ་རང་རང་གི་ཕྱོགས་ནས་ཨ་ནི་ག་ལབ་དགོས་རེད། ཅིག་སྐུ་མདུན་གྱི་འདི་གནས་ཚུལ་དེ་ལ་ཡ་མཐའ་གཅིག་ཏུ་སྐུ་མདུན་རང་ལ་རྒྱབ་སྐྱོར་ཡོད་པ་དང་དེ་འདྲའི་མཐའ་གཅིག་ཏུ་མ་ཡིན་པ་རང་བྱས་ནས་ཕེབས་ཡས་ཀྱི་ཞལ་བཞེས་གཙང་མ་ཁོ་རང་དང་པོ་ཁོ་རང་དེ་འདྲ་ཞིག་ཡོད་བསྡད་པ། འོ་དེ་འདྲ་ཞིག་རེད་འདུག་བྱས་ཙང་དེ་འདྲ་ཡིན་དུས་ཨ་ནི་རྒྱལ་སྤྱིའི་ནང་པའི་ཚོགས་ཆེན་གྱི་ཉིན་དང་པོ་ལ་ཡ་ཨ་ནི་སྲིད་འཛིན་ལབ་པ་དང་སྲིད་བློན་མོ་དི་མཆོག་ཕེབས་ནས་བཀའ་སློབ་གནང་ཡ་དང་ཉིན་གཉིས་པ་ལ་སྐུ་མདུན་ཨ་ནི་གི་བཀའ་སློབ་གནང་ཡ་ལ་སོགས་པ་དེ་འདྲ་བྱུང་བ་རེད་ཟེར་ནས་འདུག་སེ་བྱས་ནས་འགྲེལ་བཤད་རེ་བརྒྱབ་སོང་། འོ་ད་དེ་འདྲའི་འདྲ་བོ་ཞིག་རེད་ཤག་བྱས་ཙང་སྐབས་དེ་དུས་possible speaker་ནང་ལོགས་ལ་ཨ་ནི་ཐོ་ཡི་ནང་ལོགས་ལ་འདུག་སེ་གནང་ཡོད་རེད། ཡིན་ནའི་གི་ཐག་གཅོད་འདི་རྒྱ་གར་དབུས་གཞུང་གིས་བྱས་ཡོད་རེད། རྒྱ་གར་དེ་རིང་གོ་སྒྲིག་གནང་མཁན་གཙོ་བོ་འདི་རྒྱ་གར་དབུས་གཞུང་ཆགས་ཀྱི་ཡོད་རེད་མ་གཏོགས་གཞན་དག་སུ་གཅིག་མ་རེད། བྱས་ཙང་འདི་ལ་ཡ་ཐག་གཅོད་བྱེད་ཡ་གི་དབང་ཆ་ཚང་མ་རྒྱ་གར་དབུས་གཞུང་ལ་ཡོད་མ་གཏོགས་སུ་གཅིག་ལ་དབང་ཆ་ཡོད་མ་རེད་ཟེར་ནས་གསལ་པོ་ཞེ་པོ་ཅིག་ཚིག་ཐག་ཆོད་པོ་བྱས་ནས་གསུངས་སོང་། བྱས་ཙང་སྐུ་ངོ་བསྟན་པ་ལགས་ཀྱིས་ཨ་ནི་དེ་འདྲའི་གནང་པ་རེད་ཟེར་ཡ་དེ་ད་ཏག་ཏག་བསྡད་ཀྱི་མི་འདུག་ཨ། ཟེར་ད་དེ་འདྲའི་གི་ད་ཡི་གེ་བྲིས་སྟངས་ཀྱི་གལ་སྲིད་ཁྱེད་རང་ཚོ་ཡིད་ཆེས་ཀྱི་མི་འདུག་ན་ཨ་ནི་གོ་སྒྲིག་བྱེད་མཁན་ཚོ་ལ་དྲིས་ཤོག་ལབ་དུས་མི་ཚོ་གི་ལམ་སང་ད་དགྲ་བོ་ཞེ་པོ་ཅིག་ཡོད་ར། ཡིད་ཆེས་བྱེད་འགྲོ་ཡ་དེ་འདྲའི་གི་གནས་སྟངས་དེ་འདྲའི་ད་ཡོང་སྲིད་པ་འདྲ་ཅིག་ར། བྱས་ཙང་ང་ཚོ་འདི་ཚོ་ད་སྤྱི་ཚོགས་ཀྱི་ནང་ལོགས་ལ་དེ་འདྲའི་གི་ཅིག་དཀྲུག་ཤིང་རྒྱག་ཡ་ལ་སོགས་པ་དེ་འདྲའི་གི་ག་ལབ་དགོས་རེད། དེ་འདྲའི་ཅིག་མ་གནང་ན་ཡག་པོ་ཡོད་རེད་ཟེར་ནས་ངས་འདི་ད་ཅིག་ང་རང་གི་ཞུ་འདོད་འདྲ་བྱུང་། ཨ་ནི་ད་ག་རེ་ཞུ་དགོས་རེད། ཡང་སྐད་ཆ་གཅིག་ཞུས་ན་འདི་ཇོ་བོའི་ཚ་བོ་འདྲ་ཞིག་འདུག་ཨ། ང་རང་ཚོ་ད་དེ་རིང་སང་ཉིན་བཙན་བྱོལ་བོད་མིའི་གི་ག་ལབ་དགོས་རེད། ད་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་མཐའ་གཅིག་ཏུ་བློ་བཟང་སེང་གེ་ལགས་ལ་ཡ་དགའ་མོས་གནང་མཁན་ཅིག་དང་མཐའ་གཅིག་ཏུ་སྤེན་པ་ཚེ་རིང་ལགས་ལ་དགའ་མོས་གནང་མཁན་ཅིག་ཤོག་ཁག་གཉིས་ཡོད་རེད་དེ། ཡིན་ནའི་བོད་པ་ཚང་མ་དེ་འདྲ་མ་རེད་བ། མི་མང་པོ་ཅིག་གིས་བློ་བཟང་སེང་གེ་ལགས་ལ་ཡང་དགའ་གི་ཡོད་རེད། སྤེན་པ་ཚེ་རིང་ལགས་ལ་ཡང་དགའ་གི་ཡོད་རེད། གཉིས་ཀ་ལ་དགའ་གི་ཡོད་རེད། བློ་བཟང་སེང་གེ་གང་ཡག་ན་འདྲ་འདུག་སྡུག་ན་འདྲ་འདུག་ང་རང་ཚོའི་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་ཕྱག་ལས་གནང་ནས་ལོ་10་འདུག་གནང་བ་རེད། སྐུ་མདུན་ངོས་ནས་ཧུར་ཐག་པ་དང་གནང་སོང་གསུངས་ཡོད་རེད། དེ་བདེན་པ་རེད། ད་ག་ནང་བཞིན་ད་ལྟ་ལས་ཐོག་སྲིད་སྐྱོང་གི་ད་ཕྱག་ལས་གནང་དང་གནང་བཞིན་པ་ལོ་5་འདུག་སེ་གནང་གི་ཡོད་རེད། མ་འོངས་པ་ལ་མི་མང་པོ་ཅིག་གིས་གཉིས་ཀ་ལོག་ལ་དགའ་པོ་ཡོད་རེད། ད་དེའི་ནང་གཉིས་ཀ་ལ་དགའ་པོ་ཡོད་རེད་དེ། དེའི་ནང་ལོགས་ལ་ཏོག་སོ་སོ་གི་དགའ་ཆེ་ཡ་དེ་འོས་ཤོག་བླུག་དགོས་རེད་བ། མ་འོངས་པ་ལ་འོས་ཤོག་སུ་སླེབས་མ་སླེབས་ལབ་ཡ་དེ། ཨ་ནི་སུས་ལས་ཀ་ཡག་ག་བྱེད་ཀྱི་འདུག་འདི་སླེབས་ཀྱི་རེད་ད། ཁོ་འདི་རེད་མ་གཏོགས། བློ་བཟང་སེང་གེ་ལགས་ཕེབས་པ་ཡིན་ན། ཨ་ནི་སྤེན་པ་ཚེ་རིང་ལགས་སྡུག་ཅག་ཡིན་པ་དང་། སྤེན་པ་ཚེ་རིང་ལགས་ཕེབས་པ་ཡིན་ན་བློ་བཟང་སེང་གེ་སྡུག་ཅག་ཡིན་པ་ཆགས་ཡ་དེ་ནི་མ་རེད་བ། ད་དེ་ཚོ་ང་ཚོ་དེ་ཚོ་བསམ་བློ་བཏང་དང་བུ་སུ་དོག་པོ་ཞུ་འདུག་བ། འདི་གཅིག་རེད། གཉིས་ནི། ད་དེ་རིང་སང་ཉིན་དཔེར་ན་མི་གཅིག་གིས་ཁོ་གཉིས་ཀ་ལ་དགའ་པོ་ཡོད་པ་ཡིན་ན། དེའི་ནང་ནས་བློ་བཟང་སེང་གེ་ལ་ཏོག་ཙམ་དགའ་བ་འདྲ་ཞིག་ཡོད་ན། ལམ་སང་ཁོ་ར་ཨོ་ཁོ་སྤེན་པ་ཚེ་རིང་ལ་མ་དགའ་བ་བྱེད་མཁན་རེད་ཤག་ཟེར་ནས་བློ་བཟང་སེང་གེ་ཁོང་ལ་ཕར་བཏང་ཡ་ཅིག་ད། ད་ཡང་ཁོ་གཉིས་ཀ་ལ་དགའ་པོ་ཡོད་པ་བྱས། ཨ་ནི་སྤེན་པ་ཚེ་རིང་ལགས་ལ་ཏོག་ཙམ་དགའ་ཡོད་ན། ཨོ་ད་ཁོ་སྤེན་པ་ཚེ་རིང་ལ་དགའ་པོ་རེད་མ་གཏོགས་བློ་བཟང་སེང་གེ་ལ་དགའ་པོ་མ་རེད་ཟེར་དེ། ཡིན་གཅིག་མིན་གཅིག་ང་ཚོ་བོད་པའི་སྤྱི་ཚོགས་ནང་དུམ་བུ་གཉིས་ལ་མར་བགོ་བཤའ་རྒྱག་ཐུབ་ལྟ་གི་འདུག་འདི་དངོས་ཡོད་གནས་ཚུལ་འདི་འདྲ་རྩ་བ་ཉིད་ནས་མ་རེད། འདི་འདྲའི་རིགས་འདི་མ་གནང་ན་ཡག་པོ་ཡོད་རེད་ཟེར་ནས་ངས་འདི་ཞུ་ཡ་ཡིན། ཁྱེད་རང་ཚོ་མཐའ་གཅིག་ཏུ་རྒྱབ་རྩ་གནང་མཁན་ཚོ་གིས་ད་ ད་སོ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 ་གནང་ཚར་རེད། དེ་ང་ཚོ་གལ་ཞུ་ཡ་གལ་ཡོད་མ་རེད་བ། ཡིན་ནའི་གི་བོད་པའི་སྤྱི་ཚོགས་ཚང་མ་དུམ་བུ་གཉིས་ལ་བཏང་ཡ་གི་ལས་ཀ་དེ་མ་བྱས་ན་ཡག་པོ་ཡོད་རེད་ཟེར་ངས་འདི་ཞུ་འདོད་བྱུང་། གང་ཐུབ་ཐུབ་ཡིན་བྱུང་ན་ནི། བཤད་ནི་ད་གཡས་ནས་ཤོད་ན་འདྲ་འདུག་གཡོན་ནས་བཤད་ན་འདྲ་འདུག་ར། ཚང་མས་གི་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཀྱི་ཡིན་ཟེར་ཚིག་འདི་བཤད་ཀྱི་འདུག་གཉིས་ཀ་གཞན་དག་གི་མང་པོ་ཅིག་གིས་ག་རེ་བཤད་པ་རེད། ཕྱོགས་གཉིས་ཀ་གི་ཐོག་ནས་གཞིས་ལུས་རྒྱ་ཆེའི་མི་མང་ད་བོད་ནང་བཞུགས་མཁན་གྱི་བོད་པ་དེ་ཚོ་གི་ཆེད་དུ་ལས་ཀ་བྱེད་ཀྱི་ཡོད་མདོག་མདོག་བྱས་ནས་གཉིས་ཀ་ལོག་གི་སྐད་ཆ་འདི་བཤད་ཀྱི་འདུག་ཡིན་ན་དངོས་ཡོད་གནས་ཚུལ་ཡག་པོ་ཅིག་བལྟས་ན། སྐུ་མདུན་གྱི་བཀའ་སློབ་ནང་ལོགས་ལ་ཡ། འཛམ་བུ་གླིང་ཁྱོན་ཡོངས་ལ་སྐུ་མདུན་གྱི་བཀའ་སློབ་ག་རེ་གནང་གི་འདུག Oneness of Humanity གསུངས་དང་། ང་ཚོ་འགྲོ་བ་མི་ཚང་མ་གཅིག་གྱུར། གཅིག་གིས་གཅིག་ལ་ཡང་དབྱེ་འབྱེད་བྱེད་རྒྱུ་མ་རེད། Discriminate བྱེད་རྒྱུ་མ་རེད། སྐུ་མདུན་གྱི་བཀའ་སློབ་འདི་གནང་གི་འདུག་དེ་རིང་སང་ཉིན་based on nationality ཟེར་ར་ད། རྒྱལ་ཁབ་ཅིག་ཁོ་རྒྱལ་ཁབ་དེ་ནས་རེད། ང་རྒྱལ་ཁབ་དེ་ནས་རེད་ལབ་ནས་དབྱེ་འབྱེད་བྱེད་ཡ། ཁོ་རྒྱ་གར་ནས། ཁོ་ཨ་རི་ནས། ཁོ་པ་ཀི་སི་ཐན་ནས། ཁོ་རྒྱ་ནག་ནས་རེད་ཟེར་ནས་དབྱེ་འབྱེད་བྱེད་ཡ་དེ་ནས་མ་ཡིན་པ། ཡང་based on ག་ལབ་དགོས་རེད། ethnicities ཡང་ན་ཁོ་ཅིག་ག་ལབ་དགོས་རེད། ག་ལབ་དགོས་རེད། ད་ཅིག་ཁོ་སྡེ་ཚན་ཆུང་ཆུང་ཅིག་ལུང་པ་གཅིག་ནང་ལུང་ཁུག་ཅིག་སླེབས་བཞག་རྒྱུ། ད་དེའི་དབྱེ་བ་ཕྱེ་ཆོག་དེ་འདྲའི་མ་ཡིན་པ། Based on caste ལབ་འདུག caste ལབ་ན་ཨ་ནི་རིགས་ཟེར་བ་ར། ཁོ་རིགས་མཐོ་དམན་གྱི་དབྱེ་འབྱེད་བྱེད་ཡ། ད་ག་ནང་བཞིན་based on ག་ལབ་དགོས་རེད་ད། སྐུ་མདུན་གྱིས་འདི་གསུངས་འདུག color ཟེར་ཏེ། མིའི་ཤ་མདོག་ལ་བརྟེན་ནས་ཁོ་མི་རིགས་ནག་པོ་རེད། ཁོ་མི་རིགས་དཀར་པོ་རེད་ཟེར་ནས་དབྱེ་འབྱེད་བྱེད་རྒྱུ་མ་རེད་གསུང་གི་འདུག་ཨ་ནི་based on education ད་ཤེས་ཡོན་གྱི་ཐོག་ནས། ད་མི་ཁ་ཤས་ང་འབུམ་རམས་པ་ཡིན། ཁོ་ཅི་ཞིག་རེད་ཟེར་དབྱེ་བ་ཕྱེ་ཡ་ཆོག་ར། ད་དེ་འདྲས་བྱེད་རྒྱུ་མ་རེད་གསུངས་འདུག་ཨ་ནི་ད་ག་ནང་བཞིན་based on employment ལབ་ར། ད་མི་ཁ་ཤས་ང་ཨ་ནི་དཔེ་དེ་ག་ལབ་རེད། ལས་ཀའི་གི་ངོ་བོའི་ཐོག་ནས་དབྱེ་བ་ཕྱེ་ཡ་ཆོག་ར། ང་དཔེ་དེ་ལས་ཀ་ད་ང་བོ་སི་ཡིན། ཁོ་ངའི་འོག་ལ་ལས་ཀ་བྱེད་མཁན་རེད་ཟེར་ཡ་ཅིག་ད་དེ་འདྲའི་གི་དབྱེ་བ་ཕྱེ་ནས་དཔེ་སྤྱི་ཚོགས་ནང་ལ་དབྱེ་འབྱེད་བྱེད་ཡ་ལ་སོགས་པ། You and me ཟེར་ཏེ་ཁྱོད་དང་ང་ཟེར། ང་ཚོ་དང་ཁྱོད་ཚོ་ཟེར་དབྱེ་བ་ཕྱེ་རྒྱུ་མ་རེད། འགྲོ་བ་མི་ཚང་མ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་པ་རེད་ཟེར་ནས་གསུང་གི་འདུག་སྐུ་མདུན་གྱིས་འཛམ་བུ་གླིང་ལ་དེ་འདྲ་གསུང་གི་ཡོད་རེད། དབྱེ་འབྱེད་བྱེད་རྒྱུ་མ་རེད་ཅེས་གསུང་གི་ཡོད་རེད་བ། ཡིན་ན་ང་རང་ཚོ་བོད་པ་ནང་ཁུལ་ལ་ཡ་དབྱེ་འབྱེད་ཤུགས་ཆེན་པོ་ཞེ་པོ་ཅིག་བཏང་ནས་ཁོ་ཆོལ་ཁ་དེ་འདྲ་རེད། ཁོ་ཆོས་ལུགས་དེ་འདྲ་རེད་ཟེར་དབྱེ་འབྱེད་བྱས་པ་ཡིན་ན་དེ་སྐུ་མདུན་གྱི་བཀའ་དགོངས་མ་རེད་བ། དེ་འདྲའི་དབྱེ་འབྱེད་རྩ་བ་ཉིད་ནས་བྱེད་རྒྱུ་མི་འདུག་ཨ། བྱས་ཙང་ད་དེ་ཚོ་ང་ཚོ་གཟབ་གཟབ་གནང་དགོས་ཡ་དེ་ཞེ་པོ་གལ་ཆེན་པོ་རེད་ཤག་འོ་ད་སྐུ་མདུན་གྱི་བཀའ་ངོ་མ་དེ་རེད་ད། ད་དེ་དང་མཉམ་དུ་ལ་དེ་རིང་སང་ཉིན་སྔོན་མ་ང་ཚོ་བོད་པའི་སྤྱི་ཚོགས་ནང་དེ་འདྲའི་བཤད་མཁན་བྱུང་བ། འོ་ད་ཧི་མ་ལ་ཡའི་རི་རྒྱུད། དགོན་སྡེ་ཁག་དེང་གང་ཧི་མ་ལ་ཡའི་རི་རྒྱུད་ཟིན་འགྲོ་གི་འདུག་ཟེར་སྐད་རྒྱག་མཁན་དེ་འདྲ་མང་པོ་བྱུང་ཡོད། དབྱེ་འབྱེད་ག་ཚོད་བྱེད་ཀྱི་ཡོད་རེད། ཡིན་ད་ད་ལྟ་དངོས་ཡོད་གནས་ཚུལ། ད་རིང་གནས་ཚུལ་ད་ཉག་ཕྲ་པོ་དེའི་སྒང་ལ་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཚོ་གི་ཡ་ག་ཚོད་ཀྱི་དེ་གནང་སོང་། ད་རྗེས་མ་ནས་སྐད་ཆ་འདི་ཚོ་རིགས་དེ་བཤད་ཡ་རྩ་བ་ཉིད་ནས་རེད་མི་འདུག་ཨ། དེ་ཚོ་ང་ཚོ་གཟབ་གཟབ་བྱེད་དགོས་ཡ་དེ་ཨ་ནི་གལ་ཆེན་པོ་འདྲ་བོ་ཞིག་མཐོང་སོང་ར། བྱས་ཙང་ད་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་ཡོང་ཡ་ལ་ཡ་ཚང་མ་ལོ་ཤུགས་སྐྱོན་རོགས་གནང་ཟེར་བྱས་ནས་ངའི་རེ་བ་དང་ཨ་ནི་འབོད་སྐུལ་འདྲ་བོ་འདི་ཞུ་ཡ་ཡིན། ད་ག་ཡིན།